འཇམ་དཔལ་ལ་ཕྱག་འཚལ་ལོ། ད་དེ་བསྟན་བཅོས་འདི་ཨ་ནི་བས་སཾ་སྐྲྀ་ཏ་ཚུལ་མ་བསྒྱུར་བ་ལ་འགྱུར་ཕྱག་ག་རེ་བྱས་ནས་བཀོད་ཀྱི་ཡོད་རེད་ཟེར་དུས་ཙམ་པ། འོ་དེ་འདྲས་ཨ་ནི་བས་དཔྱད་པ་གསུམ་གྱིས་རྣམ་པར་དག་པའི་བསྟན་བཅོས་ཁུངས་མ་དེ་གྱད་སཾ་སྐྲྀ་ཏ་ནས་བོད་སྐད་ཚུར་བསྒྱུར་བཞག་པའི་བསྟན་བཅོས་ཁུངས་མ་དེ་གྱད་དང་ཨ་ནི་བས་མཚུངས་པར་འདོམས་པའི་ཆེད་དུ་ལ་ཡང་། འོ་ཨ་ནི་ཐོན་མི་ཉིད་ཀྱིས་བསྒྱུར་བའི་མདོ་རྒྱུད། འོ་ཉིད་ཀྱིས་ཨ་ནི་འགྱུར་ཕྱག་དང་མཐུན་པ་བྱས་བྱས་ཨ་ནི་འཕགས་པ་འཇམ་དཔལ་ལ་འགྱུར་ཕྱག་བྱས་པ་རེད། འོ་ད་གནད་འགག་རྡོག་རྡོག་ར་པོ་དེ་བྱས། ད་དེ་ནས། ག་རེ་ན། ད་གཞུང་བསྟན་བཅོས་དངོས་དེ་ལ་ཡང་གཞུང་སྤྱིའི་ཡན་ལག་ཏུ་མཆོད་པར་བརྗོད་ཅིང་བཤད་པར་དམ་བཅའ་བ་དང་དཀའ་འགྲེལ་30་པ་ཉིད་རྒྱས་པར་བཤད་པ་གཉིས་བྱས། གཞུང་སྤྱིའི་ཡན་ལག་ཏུ་མཆོད་པར་བརྗོད་ཅིང་བཤད་པར་དམ་བཅའ་བ་ཟེར་མཁན་དེ་ལ་ཡང་མཆོད་པར་བརྗོད་པ་དང་བཤད་པར་དམ་བཅའ་གཉིས་བྱས། མཆོད་པར་བརྗོད་པ་དེ་ལ་ཡང་ཨ་ནི་སྤྱིར་དཀོན་མཆོག་ལ་མཆོད་པར་བརྗོད་པ། བྱེ་བྲག་འཇམ་དཔལ་དབྱངས་ལ་མཆོད་པར་བརྗོད་པ། ཨ་ནི་དགོས་པའི་དབང་གིས་བཀྲ་ཤིས་པ་ལ་ཕྱག་འཚལ། དྲིན་གཟོ་བ་ཆེ་མཁས་པ་སྤྱི་དང་བྱེ་བྲག་ལ་ཕྱག་འཚལ་བ་ཟེར་བཞི་བྱས། བཞི་གི་ནང་ནས་དང་པོ་དེ་ལ་ཡང་ཨ་ནི་དངོས་དང་མཐའ་དཔྱད་པ་གཉིས་བྱས། དངོས་དེ་གང་ལ་ཡོན་ཏན་མཆོག་མངའ་དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་མཁན་དེ་བྱས། མཐའ་དཔྱད་པ་དེ་ལ་གང་ལ་ཟེར་མཁན་དེ་རྣམ་དབྱེ་བདུན་པ་རེད། དེ་ལ་ཟེར་མཁན་དེ་རྣམ་དབྱེ་བཞི་པ་དགོས་ཆེད་རེད་ཟེར་བ་ན། འོ་དེ་མ་རེད། གཉིས་ཆ་ལ་རྣམ་གང་ཟག་གང་ལ་ཟེར་མཁན་དེ་རྣམ་དབྱེ་བདུན་པ་བྱས། དེ་ལ་ཟེར་མཁན་དེ་རྣམ་དབྱེ་གཉིས་པ་རེད། ཡང་ལེགས་སྦྱར་དང་སྒོ་བསྟུན་བྱས་ཨ་ནི་འགྲེལ་བཤད་བརྒྱབ་པ་ཡིན་ན། ཕྱག་འཚལ་ལོ་གང་ལ་ན་ཡོན་ཏན་མཆོག་ཏུ་མངའ་བའི་དཀོན་མཆོག་དེ་ལའོ་ཞེས་ལབ་པ་ཡིན་ན། འོ་ཨ་ནི་གཉིས་ཆ་ལ་རྣམ་དབྱེ་གཉིས་པ་ལ་བཞག་ན་འགྲིག་གི་རེད་ཟེར། ད་རྡོག་རྡོག་རོགས་པོ་དེ་བྱས། ད་གཉིས་པ་ཆོས་བརྗོད་གཉིས་པ་དེ་ལ་ཡང་འཇམ་དཔལ་དབྱངས་ལ་མཆོད་པར་བརྗོད་པ་དེ་བྱས། འཇམ་དཔལ་དབྱངས་ལ་མཆོད་པར་བརྗོད་པ་དེ་ལ་ཡང་དངོས་དང་མཐའ་དཔྱད་པ་གཉིས་བྱས། དངོས་དེ་ག་རེ་ཟེར་ན། གང་གི་སྒྲ་དབྱངས་ཀུན་གསུངས་པའི་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྒྲ་དབྱངས་བརྗོད་པ་མ་ལུས་པ་གསུངས་པའི་གསུང་གི་དབང་ཕྱུག་ཆེན་པོ་གྱུར་པ། ཉེས་པའི་རྩུབ་རེག་ཐམས་ཅད་དང་འཇམ་པའི། ཉེས་པའི་རྩུབ་རེག་ཐམས་ཅད་སྤངས་ཤིང་འཇམ་པའི་ཡོན་ཏན་དང་ལྡན་པ་ཡིན་པར་གསུངས་པ། འོ་དེ་ལ་ཡང་འཇམ་པའི་གསུང་དབྱངས་བདག་ཉིད་ཅན་ཡིན་པར་གསུངས་པ། འོ་དེ་ནི་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ་བྱས། ད་དེ་ལས་དོགས་གནས་དཔྱད་པ་དེ་ལ་ཡང་ཨ་ནི། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཨ་ནི་བས་ཨཱ་ལི་16་ཁོ་ན་གསུངས་པ་རེད་ཟེར་ལབ་ཡིན་ན་ཨ་ནི་དེ་འགྲིག་གི་མ་རེད། མདོ་རྒྱུད་རྒྱ་མཚོ་གང་གའི་ནང་ལོགས་ལ་ཡང་སྒྲ་དབྱངས་བརྗོད་པ་མ་ལུས་པ་གསུངས་པའི་གསུང་གི་དབང་ཕྱུག་ཆེན་པོ་ཡིན་ཟེར་ནས་ཡོད་རེད། དེ་དང་འགལ་འགྲོ་གི་རེད། རྗེ་བཙུན་འཇམ་དཔལ་དབྱངས་དེ་སུ་རེད་ཟེར་ན། གསུང་སྟངས་རེད་བ། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སྒྲ་དབྱངས་བརྗོད་པ་མ་ལུས་པ་གསུངས་པའི་གསུང་སྟངས་ག་རེ་ཟེར་ན། རྗེ་བཙུན་འཇམ་དཔལ་དབྱངས་ཟེར་མཁན་དེ་རྒྱལ་བ་ཐམས་ཅད་ཀྱི་ཐུགས་གཉིས་སུ་མེད་པའི་ཡུམ་ཆེན་མོ་ཤཱཀྱ། གི་ཤེས་བྱ་དེ་རེད། བྱས་ཙང་དེ་ལས་བྱ་བའི་མཐའ་ཕྱི་རོལ་པ་རྣམས་རྗེས་སུ་བཟུང་བའི་ཆེད་དུ་ཨ་ནི་བཀྲ་ཤིས་པ་ལ་ཕྱག་འཚལ། བཀྲ་ཤིས་པ་ཟེར་མཁན་དེ་སུ་རེད་ཟེར་ན་ཁྱབ་འཇུག་རེད། ཁྱབ་འཇུག་ཡིན་པའི་ཁུངས་ག་རེ་ཡོད་ཟེར་དུས་ཙམ་པ། འོ་ས་མཐའ་ཞི་བ་ལ་བཀྲ་ཤིས་པ་ཟེར་ནས་ཨ་ནི་རྒྱ་གར་མཁས་པ་ལ་ཡང་ཡོངས་སུ་གྲགས་པ་རེད་བྱས། ད་དེ་ནས་དྲིན་གཟོ་བ་ཆེ་མཁས་པ་སྤྱི་དང་བྱེ་བྲག་ལ་ཕྱག་ནས། འོ་ད་འདོད་དེ་ཅི་ཚེ་མ་དང་ཨ་ནི་འོ། གང་ཟག་གང་གི་མིང་གཞི་སྔོན་སོང་བ་ཟེར་མཁན་མིང་གཞི་དེ་གསལ་བྱེད་30་རེད་པ། གསལ་བྱེད་34་ཁོ་ན་རེད་ཟེར་ལབ་ཡ་དེ་ལ་རྒྱུ་མཚན་ཡོད་མ་རེད། ཐོས་ལ་ཡ། འོ་གང་གི་སྒྲ་དབྱངས་ཀུན་གསུངས་པ་ཟེར་མཁན་དེ་དབྱངས་16་ཁོ་ན་བཞག་པ་ཡིན་ཙང་དེ་དང་འདྲ་མཚུངས་བྱས་ཀྱང་མི་ཤེས་ཀ་མེད་བྱུང་བ་རེད་མ་གཏོགས་པ་གཞན། འོ་གང་ཟག་བཀྲ་ཤིས་པ་གིས་ཨ་ནི་པའི་གསལ་བྱེད་ཁོ་ན་གསུངས་པ་རེད་པ། འོ་ཁུངས་ལུང་ག་གེ་ཅིག་ཡོད་མ་རེད། དེ་བྱས་ད་བཞི་པ་དེ་ལ་ཡ། དེ་ནི་དྲིན་གཟོ་བ་ཆེ་མཁས་པ་སྤྱི་དང་བྱེ་བྲག་ལ་ཕྱག་འཚལ་བ་བྱས། སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་ཟེར་དུས་རྒྱ་གར་སྒྲ་རིག་པ་ལ་མཁས་པའི་རེད་པ། སྒྲ་རིག་པ་ལ་མཁས་པའི་འོ་དེ་ནི་པཎྜི་ཏ་སྤྱི་དང་བྱེ་བྲག་ཨ་ནི་པའི་ཐོན་མི་སམ་བྷོ་ཊ་ལ་ཡ་ཨ་ནི་སྒྲ་རིག་པའི་འོ་ཨ་ནི་ཤེས་བྱ་ཡོན་ཏན་བསླབ་གནང་མཁན་གྱི་བྲམ་ཟེ་ལི་བོན་ཀ་ར་ལ་སོགས་པ་དེ་རྗེས་དེ་ལ་ཡ་བཀའ་དྲིན་གསབ་པའི་ཆེད་དུ་ལ་ཡ་ཨ་ནི་མཆོད་བརྗོད་བྱེད་ཀྱི་ཡོད་ཟེར། དེ་བྱས། ད་དེ་ནས་གཉིས་པ་རྩོམ་པར་དམ་བཅའ། རྩོམ་པར་དམ་བཅའ་དེ། དངོས་དང་ཞབས་ཀྱུ་གཉིས་བྱས། དངོས་དེ་བསླབ་པ་ཀུན་གྱི་གཞི་འཛིན་རིག་བྱེད་སྨྲ་བ་རྣམས་ཀྱི་མིང་ཚིག་སྦྱོར་བ་ཀུན་གྱི་གཞི་བྱས། དེ་ག་རེ་ཟེར་ན་ཡི་གེ་སྦྱོར་བ་ཟེར་མཁན་འདི་ད་ཤེས་བྱ་ག་རེ་ཟེར་ན་ཡི་གེ་སྦྱོར་བ་ཡིན། དེ་འདྲའི་ཡི་གེ་སྦྱོར་བ་དེ་གལ་ཆེན་པོ་ག་རེ་ཟེར་ན་ནང་པ་ལ་ལྟོས་ཏེ་བསླབ་པ་ཀུན་རེད་པ། བསླབ་པ་ཀུན་མ་ཉམས་པར་གཞི་འཛིན་པར་བྱེད་ཀྱི་རེད། གལ་ཆེན་པོ་རེད། ཕྱི་རོལ་པ་ལ་ཆ་བཞག་པ་ན་རིག་བྱེད་བཞི་ཡན་ལག་དང་བཅས་པ་སྨྲ་བར་བྱེད་པའི་རྒྱུ་ཆགས་ཀྱི་རེད། བྱས་ཙང་ཡི་གེ་སྦྱོར་བ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་གྲུབ་མཐའ་ལ་མ་ཞུགས་པའི་འཇིག་རྟེན་པ་ཅིག་ཡིན་པ་ཡིན་ན་མིང་ཚིག་བརྗོད་པ་གང་ག་ལོག་གཞི་དེ་ཡི་གེ་སྦྱོར་བ་རེད། བྱས་ཙང་ད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སུ་ལ་ཡིན་སུ་ན་ཡང་ཡི་གེ་སྦྱོར་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡི་གེ་སྦྱོར་བ་དེ་ཡག་པོ་སྦྱང་རོགས་གནང་། ཐུགས་རྗེ་ཆེ། བསྟན་བཅོས་རྩོམ་པ་ལ་འཇུག་པའི་ཡན་ལག་གི་མཚན་སྨོས་པ་དང་འགྱུར་ཕྱག་ཟེར་མཁན་དེ་ནི་འགྱུར་ཕྱག་ཞུ་རྒྱུ་ལྷག་བསྡད་པ་དེ་བྱས། དེའི་ཐོག་ལ་ཡང་གཞུང་སྤྱིའི་ཡན་ལག་ཏུ་མཆོད་པར་བརྗོད་ཅིང་བཤད་པར་དམ་བཅའ་བ་ཟེར་མཁན། འོ་དེ་གཉིས་གཉིས་ཀྱི་ནང་ནས་མཆོད་པར་བརྗོད་པ་དེ་བྱས། མཆོད་པར་བརྗོད་པ་དེ་ལ་ཡང་ནང་གསེས་བཞི་ཡོད་པ་བྱས། དཀོན་མཆོག་གསུམ་ལ་མཆོད་པར་བརྗོད་པ། འཇམ་དཔལ་དབྱངས་ལ་མཆོད་པར་བརྗོད་པ། དགོས་པའི་དབང་གིས་ཨ་ནི་བཀྲ་ཤིས་པ་ལ་ཕྱག་འཚལ། དྲིན་གཟོ་བ་ཆེ་མཁས་པ་སྤྱི་དང་བྱེ་བྲག་ལ་ཕྱག་འཚལ་བ་ཟེར། ས་བཅད་བཞིའི་ཐོག་ནས་ཞུས་པ་བྱས། ད་དེ་ནས་བཤད་པར་དམ་བཅའ་བ་ཟེར་མཁན་འདི་གི་རྩ་ཚིག་ལ་ཡང་བསླབ་པ་ཀུན་གྱི་གཞི་འཛིན་རིག་བྱེད་སྨྲ་བ་རྣམས་མིང་ཚིག་སྦྱོར་བ་ཀུན་གྱི་ཡི་གེ་སྦྱོར་བ་བཤད་པར་བྱ་ཟེར། དེ་གི་ས་བཅད་ལ་ཡང་རེད་པ། བཤད་པར་དམ་བཅའ་དངོས་དང་ཨ་ནི་ཞར་བྱུང་བཤད། རེད་པ། བཤད་པར་དམ་བཅའ་དངོས་དང་ཞར་བྱུང་གཉིས་བྱས། དེ་བྱས་ད། བསླབ་པ་ཀུན་གྱི་གཞི་འཛིན་ཅིང་རིག་བྱེད་སྨྲ་བ་རྣམས་ཀྱི་མིང་ཚིག་སྦྱོར་བ་ཀུན་གྱི་ཡི་གེ་སྦྱོར་བ་བཤད་པར་བྱ་ཟེར་མཁན་འདི། འོ་དེ་ནི་བརྡ་སྤྲོད་པའི་བསྟན་བཅོས་ཀྱི། འོ་དེ་ནི་ལུས་རྣམ་གཞག་དང་། དགོས་འབྲེལ་ངག་དང་། འོ་ཇི་ལྟར་ཡིན་ཞེ་ན། དེ་ལྟར་གཞུང་སྤྱི་བཤད་དང་གཅིག་པ་རེད། བྱས་ཙང་དེ་འདྲའི་ཟེར་དུས་ཙམ་པ་གང་བྱེད་རུང་གོ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ། ཡི་གེའི་སྦྱོར་བ་འདི་ ཨ་ནི་ནང་པ་ལ་ལྟོས་ཏེ་བསླབ་པ་གསུམ་མ་ཉམས་པ་ཞིག་འཛིན་པ་ཆགས་པ་རེད། ཕྱི་རོལ་པ་ལ་ལྟོས་ཏེ་འོ་དེ་ནི་རིག་བྱེད་བཞི་སྨྲ་བའི་རྒྱུ་ཆགས་པ་རེད། གཞན་ཡང་གྲུབ་མཐའ་མ་ཞུགས་པ་ཅིག་ཡིན་པ་ཡིན་ན་ཡང་མིང་ཚིག་བརྗོད་པ་ཀུན་གྱི་གཞི་འོ་ཨ་ནི་ཡི་གེ་སྨྲ་བ་རེད། བྱས་ཙང་དེ་འདྲ་ཞིག་ཡིན་ཟེར། དེ་བྱས་ད་དེའི་ཞོར་ལ་ཡང་ཨ་ནི་མགོ་སོགས་ཆོས་བཞི་ཟེར་ད་ག་ད་ཞོར་མཚམས་དེ་ཡིན། ཤོག་གྲངས་44གི་ཡི་གེ་འོག་ནས་ཡར་བརྩིས་པའི་ཡིག་ཕྲེང་བཞི་པའི་གནས་དེ་ཡིན། གཉིས་པ། དེ་ལྟར་ཚིགས་སུ་བཅད་པ་འདི་ཡི་ཞར་ལ་བསྟན་བཅོས་ཀྱི་དགོས་སོགས་ཆོས་བཞིའང་བསྟན་པ་ཡིན་ཏེ། གངས་ཅན་དུ་བདེ་བར་གཤེགས་པའི་གསུང་རབ་ལ་སོགས་པ་འཇུག་པའི་བརྡ་དང་སྐད་ཀྱི་འཇུག་པ་ཕལ་མོ་ཆེ་གསལ་བར་བྱས་པའི་ཡི་གེའི་སྦྱོར་བ་གང་ཡིན་པ་ནི། རྩ་བ་བརྒྱད་པོའི་བསྟན་བཅོས་འདི་རྣམས་ཀྱི་བརྗོད་བྱའོ་བྱས། རྩ་བ་བརྒྱད་པའི་མ་ད། དེ་ན་རོ་ཆད་པས། རྩ་བ་བརྒྱད་པོའི་གསུང་། རྩ་བ་བརྒྱད་པ་དང་རྩ་བ་བརྒྱད་པོ་གཉིས་ཁྱད་པར་ཆེ་ཡོད་པ། འོ་བྱས་ཙང་འདི་འདྲས་བྱེད་དུས་ཙམ་པ། རྩ་བ་བརྒྱད་པོའི་བསྟན་བཅོས་འདི་རྣམས་ཀྱི་བརྗོད་བྱའོ་བྱས། དེ་ཉིད་འཛིན་ཅིང་ཆུད་པར་བྱེད་པ་ལ་བརྟེན་ནས་མིང་ཚིག་བརྗོད་པ་ཐམས་ཅད་ལ་མི་རྨོངས་པའི་བློ་གྲོས་སྐྱེ་ཞིང་། བསླབ་པ་གསུམ་དང་རིག་བྱེད་བཞི་སོགས་གཙུག་ལག་གཉིས་ཀར་འཇུག་པའི་ལམ་ཡངས་པར་འགྱུར་བ་ནི་དགོས་པའོ་བྱས། དེ་ལ་བརྟེན་ནས་བྱང་ཆུབ་ཀྱི་ལམ་ལ་སྤྲོ་བས་འཇུག་ཅིང་། མཐར་གྱིས་རྣམ་པ་ཐམས་ཅད་མཁྱེན་པ་ཉིད་མངོན་དུ་བྱས་པ་ནི་དགོས་པའོ་བྱས། དེ་རེད། ད་དེ་ནས་འགྲེལ་བ་ལ་ཡང་ཉིང་དགོས་དགོས་པར་འགྲེལ། དགོས་པ་བརྗོད་བྱ་འགྲེལ། བརྗོད་བྱའང་ཡན་ལག་ཕྱི་མ་ཕྱི་མ་སྔ་མ་སྔ་མ་འགྲེལ་བ་ལ་འགྲེལ་བའོ་ཟེར། བྱས་ཙང་ད་དེ་བྱེད་དུས་ཙམ་པ་རྡོག་རྡོག་རུ་ཞུས་པ་ཡིན་ན་ནི། འོ་བོད་ཀྱི་ཡི་གེ་སྦྱོར་བ་བརྗོད་བྱ་ཡིན་གསུངས་ཡོད་རེད། བོད་ཀྱི་ཡི་གེ་སྦྱོར་བ་བརྗོད་བྱ་ཡིན། དགོས་པ་ག་རེ་ཟེར་དུས་བོད་ཀྱི་ཡི་གེ་སྦྱོར་བ་ཤེས་པ་ལ་བརྟེན་ནས་ཨ་ནི་གདུལ་བྱ་བཀའ་དང་བསྟན་བཅོས་ལ་ཐོས་སོགས་ཀྱིས་འཇུག་ཐུབ་པ། དགོས་པ་དེ་རེད། ཡི་གེ་སྦྱོར་བ་ཤེས་པ་ལ་བརྟེན་ནས་འོ་བཀའ་དང་བསྟན་བཅོས་ལ་ཐོས་སོགས་ཀྱིས་འཇུག་ཐུབ་པ་ཟེར་གདུལ་བྱ། འོ་དེ་དགོས་པ་རེད། ད་བཀའ་དང་བསྟན་བཅོས་ལ་ཐོས་སོགས་ཀྱིས་འཇུག་ནས་མཐར་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དེ་གཞུང་གང་ག་ལ་བ་ད་རྩ་བའི་དམིགས་ཡུལ་ལུགས་པ་གཅིག་པ་རེད། བྱས་ཙང་དེ་འདྲས་བྱས་པ་ཡིན་དུས་ཙམ་པ་ཉིང་དགོས་དེ་རེད། བྱས་ཙང་བརྗོད་བྱ་དགོས་པ་ཉིང་དགོས་ཡོད་ཅིང་། ད་འགྲེལ་བ་ལབ་དུས་ཙམ་པ་ད་མགོ་ནས་མར་འཐེན་འོང་། ཉིང་དགོས་དགོས་པ་འགྲེལ། དགོས་པ་བརྗོད་བྱར་འགྲེལ། བརྗོད་བྱ་བསྟན་བཅོས་དང་འགྲེལ། བསྟན་བཅོས་ཕྱི་མ་ཕྱི་མ་སྔ་མ་སྔ་མ་དང་འགྲེལ་ཞེས་འོ་ཐུག་གསུངས་པ་རེད་མ་གཏོགས་པའི་སློབ་དེབ་ཁ་ཤས་ནང་ལོགས་ལ་སྔ་ཕྱི་འབྲེལ་ཆགས་པ་ནི་འགྲེལ་བའོ་གསུངས་འདུག་བ། དེ་བྱས་པས་ན་ད་སུམ་རྟགས་ཤེས་མཁན་ཅིག་ད་ཤེས་ཀྱི་རེད་དེ། སུམ་རྟགས་མ་ཤེས་མཁན་ཐོག་མ་གསར་པ་སྦྱང་དགོས་ཡིན་ཚུལ་གར་གར་ལ་དགོས། སྔ་ཕྱི་འབྲེལ་ཆགས་པ་ནི་འགྲེལ་བའོ་ཟེར་དུས་ཙམ་རྩ་ནས་གོ་བ་རག་གི་མ་རེད། བྱས་ཙང་བ་འདི་འདྲས་བྱེད་དུས་ཙམ་པ་རྣམ་མཁྱེན་ཐོབ་པ་ད་ཉིང་དགོས་དགོས་པ་དང་འགྲེལ་སྟངས་དེ་ལ་རྣམ་མཁྱེན་ཐོབ་པ་བྱས་པ་ལ་ཡ་འོ་ཨ་ནི་རྒྱལ་བའི་ཨ་ནི་གསུང་རབ་བཀའ་དང་བསྟན་བཅོས་ལ་ཡ་ཐོས་སོགས་ཤིག་འཇུག་དགོས་ཀྱི་ཡོད་རེད། ཉིང་དགོས་དགོས་པ་དང་འབྲེལ་བྱས། དགོས་པ་བརྗོད་བྱ་དང་འབྲེལ་སྟངས་དེ་དེ་འདྲའི་རྒྱལ་བའི་བཀའ་དང་བསྟན་བཅོས་འོ་དགོངས་འགྲེལ་བསྟན་བཅོས་ལ་ཐོས་སོགས་ཀྱིས་འཇུག་པ་བྱས་པ་ལ་ཡི་གེ་སྦྱོར་བ་ཤེས་དགོས་ཀྱི་ཡོད་རེད། ཡི་གེ་སྦྱོར་བ་ཤེས་པ་སྔོན་དུ་འགྲོ་རེད་འོ་དེ་རེད། ད་དེ་འདྲའི་ཡི་གེ་སྦྱོར་བ་འདི་ཨ་ནི་འོ་བསྟན་བཅོས་ལ་རག་ལས་པ་རེད་ཟེར་བའི་བརྡ་སྤྲོད་པའི་བསྟན་བཅོས་ལ་རག་ལས་པ་རེད་བྱ་བ་དེ་ལ་ཡོན་ཏན་རེད་བ། བརྡ་སྤྲོད་པའི་བསྟན་བཅོས་ཡང་བརྒྱད་ཡོད་པར་ཆ་བཞག་ཕྱི་མ་ཕྱི་མ་སྔ་མ་སྔ་མ་དང་འབྲེལ་བ་འགྲེལ་བའོ་ཟེར། ད་ལྟ་འདི། ཕྱི་མ་ཕྱི་མ་སྔ་མ་སྔ་མ་དང་འབྲེལ་བའོ་ཟེར་མཁན་འོ་འདི་བསྟན་བཅོས་ཕྱི་མ་ཕྱི་མ་སྔ་མ་སྔ་མ་འགྲེལ་ཟེར་མཁན་འདི་གི་གནད་འགག་དང་། ཁ་སང་ཐོས་ཡི་གེ་རེད་བ། བྱ་ཀ་ར་ཎ་མུ་ལ་ཏྲིམ་ཤེ་ན་མ་ཟེར་མཁན་མུ་ལ་ཟེར་དུས་ག་རེ་རེད། རྩ་བ་རེད། རྩ་བ་ཟེར་དུས་ག་རེ་ཟེར་གི་རེད་ཟེར་དུས་ཙམ་པ་འོ་ཨ་ནི་ཡན་ལག་ཕྱི་མ་རྣམས་ཀྱི་རྟེན་གཞིར་གྱུར་པས་ན་རྩ་བ་ཟེར་ལ་ཡ་འོ་ཁོ་གཉིས་གཉིས་པོ་དེ་དཀའ་གནད་རབ་གོ་གཅིག་པ་རེད། དཀའ་གནད་རབ་གོ་གཅིག་པ་རེད། བྱས་ཙང་སུམ་ཅུ་པ་ཡག་པོ་ཤེས་པ་ཡིན་ན་འོ་རྟགས་འཇུག་ཤེས་ཀྱི་རེད། རྟགས་འཇུག་ཡག་པོ་ཤེས་པ་ཡིན་ན་ཨ་ནི་སྒྲ་ཡི་བསྟན་བཅོས་ལྷག་མ་དེ་ཚོ་དེ་དག་གཅིག་གཅིག་བྱས་ཀྱི་མ་ཤེས་ཀྱི་ཡོད་ཀྱི་རེད། ད་དེ་རེད་བ། ད་ཨ་ལི་སྒྲ་ཡི་བསྟན་བཅོས་གཞན་པ་དེ་ཚོ་ད་མེད་རེད། ད་ཕར་བཞག་ཨ་ལི་ང་ཚོ་ད་ལྟ་ཕྱག་ལ་ཡ་ཡོད་མཁན་ལ་ཡ་འོ་དེ་ནི་སུམ་རྟགས་གཉིས་རེད། སུམ་རྟགས་གཉིས་ནང་ལ་ཡ་སུམ་ཅུ་པ་ཡག་པོ་མ་ཤེས་པ་ཡིན་ན་ཨ་ནི་རྟགས་འཇུག་ཤེས་སྟངས་རེད་པ་ཕལ་ཆེར་བྲལ་རེད། ད་ཤེས་སྟངས་བྲལ་རེད། ག་རེ་ཟེར་དུས་ཙམ་པ་འོ་རྟགས་འཇུག་གི་ཨ་ནི། དོན་གྱི་ཚུལ་གྱིས་རྟགས་འཇུག་པ་ཟེར་མཁན་དེ་ལ་ཡ། ཨ་ནི་སྔ་མ་གང་དང་འཇུག་པ་དང་ཕྱི་མ་གང་ཇི་ལྟར་འཇུག་པ་ཟེར་མཁན་དེ་གཉིས་བྱས། ཕྱི་མ་ཇི་ལྟར་འཇུག་པ་ཟེར་མཁན་དེ་ལ་ཡ། ཨ་ནི་མིང་མཐའ་འདྲེན་ཚུལ་དང་ཕྲད་དང་གནས་མིན་འདྲེན་ཚུལ་ཟེར་ནས་ཡང་དེ་སུམ་ཅུ་པ་ཆ་ཚང་དེ་རྗེས་ལ་ཡ་ཡོང་གི་རེད། བྱས་ཙང་དེ་འདྲས་བྱས་པ་ཡིན་དུས་འདི་སུམ་ཅུ་པ་སྦྱངས་པའི་སྐབས་སུམ་ཅུ་པ་ཡག་པོ་མ་སྦྱངས་པ་ཡིན་ན་རྟགས་འཇུག་ སྦྱངས་པའི་སྐབས་དུས་ལ་ཡ་ཨ་ནི་ཕྱེད་ཀ་ཤེས་ཕྱེད་ཀ་མ་ཤེས་པ་དེ་འདྲ་བྱེད་ཀྱི་རེད། འོ་བྱས་ཙང་དེ་འདྲས་བྱེད་དུས་ཙམ་པ་ཡན་ལག་ཕྱི་མ་ཕྱི་མ་སྔ་མ་སྔ་མ་དང་འབྲེལ་བ་ནི་འབྲེལ་བའོ། བྱས་སོང་ཨ། དེ་རེད། གཅིག་ལ་ཡ། གཅིག་ལ་ཡ་ངས་ཁ་སང་དང་པོ་འགོ་བཙུགས་དུས་ཞུས་པ་ནང་བཞིན་ང་དཔེ་ཆ་ལྟ་མཁན་ཡིན། ཨ་ནི་སུམ་རྟགས་རྒྱག་མཁན་མེད། སུམ་རྟགས་རྒྱག་གི་མེད་ཅེས་འོ་གསུངས་པས་ན་ད་འདས་དང་འགལ་གི་ཡོད་ད། དགོས་སོགས་ཆོས་བཞི་གི་ནང་ནས་རེད་པ། འོ་དེ་ནས་དགོས་པ་ཟེར་དེ་ད་ད་འགལ་འགྲོ་གི་ཡོད་རེད། འོ་བྱས་ཙང་དེ་གསུང་རྒྱུ་མེད་རེད། དེ་བྱས། ད་དེ་ནས་འོ་གཞུང་སྤྱིའི་ཡན་ལག་ཏུ་མཆོད་པར་བརྗོད་ཅིང་བཤད་པ་དམ་བཅའ་བ་ཟེར་ནས་ད་དེ་ཚར་རེད། བྱས་པ་དེ་བྱས་ཏེ་ད་གཉིས་པ་སྐབས་དོན་སུམ་ཅུ་པ་ཉིད་རྒྱས་པར་བཤད་པ་ཟེར་ནས་དེ་སླེབས་རེད། ཤོག་གྲངས་45འི་མི་དགེ་ཐ་མི། སྐབས་དོན་སུམ་ཅུ་པ་ཉིད་རྒྱས་པར་བཤད་པ་ལ། ད་དེ་ལ་ཡང་འོ་ཡི་གེ་སྦྱོར་བ་རྒྱས་པར་བཤད་པ་དང་གདམས་ངག་སྦྱོར་བའི་མཇུག་བསྡུ་བའོ། རེད་པ། སྔོན་ལ་ཡང་ཨ་ནི་ཕྲད་དང་རྣམ་དབྱེ་གི་སྦྱོར་བ་དེ་བྱས་ཏེ་རྒྱས་པར་བཤད། དེ་བཤད་ཚར་སོང་ན་ད་དེ་འདྲའི་ཨ་ནི་པའི་ཕྲད་དང་རྣམ་དབྱེ་གི་སྦྱོར་བ་དེ་འོ་ཨ་ནི་གསུང་སྒྲ་ལ་ཡང་ཐོས་སོགས་ཀྱིས་འཇུག་པར་བྱེད་པ་ལ་ཡང་མེད་ཐབས་མེད་པའི་ཡན་ལག་མེད་ཐབས་མེད་པ་ཅིག་རེད་ཟེར་ནས་འོ་དེ་ཡིན་པའི་རྒྱུ་མཚན་དེ་ལ་ཡང་ཡང་ས་བཅད་བཞི་ཚན་བྱས་པ་གཅིག་གསུམ་ཚན་བྱས་པ་གཅིག་མར་བཀྲམ་བྱས། འོ་ཨ་ནི་རྗེས་འཇུག་བཅུ་ཡི་དོན་བཤད་དང་འབྲི་དང་ཀློག་པའི་ཤེས་རྣམས་ཀྱི་མཚམས་སྦྱོར་སྒྲ་ལ་ཐོགས་མེད་ཅིང་རྗེས་འབྲེལ་བ་སྨྲ་བའི་མཆོག་ཏུ་གྱུར་ཟེར་ཡ། འོ་གསུང་ཡག་དེ་བྱས་ཏེ་དེ་ནས་མར་ཐོན་དགོས་རེད། བྱས་ཙང་གདམས་ངག་སྦྱོར་བའི་མཇུག་བསྡུ་བ་ཟེར་དུས་གདམས་ངག་ཟེར་དུས་བསླབ་བྱ་ཡིན་པ། བསླབ་བྱ་ཡིན་པ་འོ་བྱས་ཙང་དེ་རེད། དེ་ཉིད་གཉིས་ཀྱི་ནང་ནས་དང་པོ་ཡི་གེ་སྦྱོར་བ་རྒྱས་པར་བཤད་པ་ཟེར་མཁན་དེ་ལ་ཡང་སྦྱར་བྱ་ཡི་གེའི་རྣམ་གཞག་ངོས་བཟུང་བ་དང་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་བཤད་པ་གཉིས་རེད། སྦྱར་བྱ་ཡི་གེའི་རྣམ་གཞག་ངོས་བཟུང་བ་དེ་ལ་ཡང་འདིའི་ཐུ་མི་སམ་བྷོ་ཊའི་གསུང་རྩ་བའི་དངོས་སུ་ཟིན་པ་དེ་ལ་ཡང་། འོ་དེ་ནས་དབྱངས་གསལ་ངོས་བཟུང་བ་དང་ཁྱད་པར་གྱི་དབྱེ་བ་བསྟན་པའོ་ཟེར་དེ་རེད། དབྱངས་གསལ་ངོས་བཟུང་བ་ཟེར་དུས་ཙམ་པ་དབྱངས་ངོས་བཟུང་སྟངས་དང་གསལ་བྱེད་ངོས་བཟུང་སྟངས་དེ་རེད། ཁྱད་པར་གྱི་དབྱེ་བ་བསྟན་པ་ཟེར་དུས་གསལ་བྱེད་ལ། འོ་དེ་ནི་ནང་གསེས་དབྱེ་བ་ཡིན་ན་གསུམ་ཡོད་རེད། མིང་གཞི་རྗེས་སུ་འཇུག་རུང་གི་ཡི་གེ་10། མིང་གཞི་སྔོན་དུ་འཇུག་རུང་གི་ཡི་གེ་ལྔ། སྔོན་རྗེས་གང་དུའང་མི་འཇུག་པའི་ཡི་གེ་འོ་20ཐམ་པ་ཡོད་རེད་ད། འོ། དེ་རྗེས་མ་བཤད་དུས་ཙམ་པ་ཁྱད་པར་གྱི་དབྱེ་བ་བསྟན་པ། འོ་དེ་རེད། གདམས་ངག་སྦྱོར་བའི་མཇུག་བསྡུ་བའོ། དང་པོ་ལ། སྦྱར་བྱ་ཡི་གེའི་རྣམ་གཞག་བཤད་པ་དང་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་བཤད་པའོ། དང་པོ་ལ། བོད་ཡིག་གི་དབྱངས་གསལ་ངོས་བཟུང་བ་དང་ཁྱད་པར་གྱི་དབྱེ་བ་བསྟན་པའོ། ཁྱད་པར་གྱི་དབྱེ་བ་བསྟན་པ་གཉིས་བྱས། དང་པོ་ལ་ཡང་དངོས་དང་མཐའ་དཔྱད་པ་གཉིས་བྱས། ད་འདི་བྱེད་དུས་ཙམ་པ་ལེགས་བཤད་ལྗོན་དབང་ནང་ལོགས་ལ་ཡང་ན་མོ་གུ་རུ་མེ་ཙུང་གོ་ཧ་ཡ་བླ་མ་མཆོག་དང་དབྱེར་མེད་འཇམ་དཔལ་དབྱངས་ལ་གུས་ཏེ་ཐུ་མི་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་ནས་དེ་བར་དུ་མཆོད་བརྗོད་བྱས། ད་དེ་ནས་དབྱངས་ཀྱི་བྱ་བ་གསལ་པོ་རུ་བྱེད་པ་ཨི་ཨུ་ཨེ་ཨོ་བཞི་ས་བཅད་ཀ་སོགས་སུམ་ཅུ་ཡིན་ཟེར་མཁན་གྱི་འོ་ལེགས་བཤད་ལྗོན་དབང་གི་ཚིག་འདི་ད་ལྟ་ས་བཅད་འདི་གི་འོ་ད་གནད་འགག་རུ་གོ་མ་སྤྲོད་ཀྱི་ཡོད་རེད། བྱས་ཙང་འདི་བྱེད་དུས་ཙམ་པ་འོ། བོད་གངས་ཅན་གྱི་སྐད་ཀྱི་དབྱངས་ཀྱི་བྱ་བ་གསལ་པོ་མཚོན་པར་བྱས་པའི་ཡི་གེ་ལ། ཨ་ནི་ཨི་ཨུ་ཨེ་ཨོ་བཞི་ཟེར་ན་འདྲ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞི་ཟེར་ན་འདྲ། འོ་དེ་ཡོད་རེད། དབྱངས་ཀྱི་བྱ་བ་གསལ་པོ་རུ་བྱས་པ་ཨི་ཨུ་ཨེ་ཨོ་བཞི། ཨ་ནི་བརྗོད་དོན་གསལ་བར་བྱས་པའི་ཡི་གེ་ལ་ཀ་ནས་ཨེ་བར་དུ་ཡི་གེ་30ཐམ་པ་ཡོད་རེད་ཟེར། ད་ནང་ཆ་དེ་ནང་དུ་ལེགས་བཤད་ལྗོན་དབང་དེ་གསུང་གི་ཡོད་རེད་བ། འོ་ཐུགས་ཆེ་དེ་ཐུགས་ལ་བཞག་བྱས། ཨ་ནི་དེ་སོང་ད། ཕལ་ཆེར་ཁྱེད་རང་ཚོ་ལ་ཡོད་ཀྱི་རེད། ཁ་ཤས་ལེགས་བཤད་ལྗོན་དབང་གི་འགྲེལ་བཤད་དེ་འདྲའི་དེབ་ཆུང་དེ་འདྲའི་བོད་ནས་ཐོན་ཆོག་ཞིག་འདུག་བ། དེའི་ནང་ལོགས་ལ་ཡང་ངས་ག་རེ་མཐོང་བྱུང་ཟེར་དུས་ཙམ་པ། ལེགས་སྦྱར་གྱི་དབྱངས་16གི་བྱ་བ་གསལ་པོ་མཚོན་པར་བྱས་པའི་ཨ་ནི་ཡི་གེ་ལ་ཡང་ཨི་ཨུ་ཨེ་ཨོ་བཞི་ཟེར་ཡོད་རེད་དེ། ལེགས་སྦྱར་དབྱངས་16གི་བྱ་བ་གསལ་པོ་ཅང་མཚོན་དགོས་ཡོད་མ་རེད་བ། ང་ཚོ་འདི་བོད་སྐད་བཤད་བསྡད་ཡོད་མ་གཏོགས་ཅིག་ལེགས་སྦྱར་བཤད་བསྡད་ཡོད་མ་རེད་བ། ལ་མ་ཟད་པའི་ཨི་ཨུ་ཨེ་ཨོ་བཞི་གིས་ཨ་ནི་ཨ་ཨ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ཨོ་ཨང་ཨ་དེ་རྗེས་གང་ག་ལ་མཚོན་གྱི་རེད་ཟེར་ལབ་ན་དེ་སྐྱག་རྫུན་ལ་མ་གཏོགས་པའི་དངོས་གནས་མ་རེད་བ། བྱས་ཙང་འདི་ཟིན་བྲིས་རྒྱག་མཁན་ཁོ་རང་གི་ནོར་ཡོད་ཀྱི་རེད་མ་གཏོགས་པའི་དེ་གསུང་མཁན་བླ་མའི་སྐོར་ནོར་གྱི་མ་རེད། བླ་མ་དེ་འདྲའི་ནོར་མཁན་བླ་མ་དེ་འདྲ་མ་རེད། འོ་བྱས་ཙང་དེ་འདྲས་བྱེད་དུས་ཙམ་པ་ད་ང་ཚོས་ད་ནས་བཟུང་སྟེ་ལེགས་བཤད་ལྗོན་དབང་དགོངས་པ་བཞེས་དུས་ཙམ་པ་དབྱངས་ཀྱི་བྱ་བ་གསལ་པོ་རུ་བྱེད་པ་ཨི་ཨུ་ཨེ་ཨོ་བཞི་ཟེར་དུས་ག་རེ་ཟེར་གྱི་རེད་ཟེར་དུས་ཙམ་པ། བོད་གངས་ཅན་གྱི་སྐད་ཀྱི་དབྱངས་ཀྱི་བྱ་བ་གསལ་པོ་མཚོན་པར་བྱེད་པའི་ཡི་གེ་ལ་ཡང་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞི་ཡོད་རེད་ཟེར། འོ་འདུག་གསུངས་བྱས་པ་ཡིན་ན་ཨ་ནི་ནོར་གྱི་མ་རེད། ཡང་ཨ་ལི་དབྱངས་ཀྱི་བྱ་བ་གསལ་པོ་མཚོན་པར་བྱེད་པའི་ཡི་གེ་ལ་ཟེར་བ་འདུག་གསུངས་ན་ཡང་འགྲིག་གི་ཡོད་རེད། ད་ཡིན་ན་ཡང་ད་དེ་བོད་གངས་ཅན་གྱི་སྐད་ཀྱི་ཟེར་མཁན་ཁོ་སླེབས་ཀྱི་ཡོད་མ་རེད་བ། ཨ་ལི་དབྱངས་ཀྱི་བྱ་བ་ཟེར་དུས་ཁོ་ལབ་སྟངས་འགྲིག་པ་ག་རེ་རེད་ཟེར་དུས་ཙམ་པ་ཨ་ལི་ཟེར་མཁན་དེ་སྤྱིར་བཏང་དབྱངས་ཁོ་རང་གི་མིང་རེད། དབྱངས་ཁོ་རང་གི་མིང་རེད། བྱས་ཙང་དེ་འདྲ་བྱས་པ་ཡིན་ཙང་བོད་པའི་དབྱངས་ལ་ཨ་ནི་ཨི་ཨུ་ཨེ་ཨོ་བཞི་ཡོད་རེད་ཟེར་ད་དེ་ཟེར་གྱི་ཡོད་རེད། འོ་བྱས་ཙང་དེ་འདྲས་བྱེད་དུས་ཙམ་པ་ལེགས་བཤད་ལྗོན་དབང་གི་ཚིག་དེ་ཡིན་གཅིག་མིན་གཉིས་དེ་དོ་སྣང་ཆེན་པོ་གནང་བྱས་དེ་གནང་ན་མ་གཏོགས་པའི་ཡང་ པའི་རྗེས་སུ་ཕྱིན་ན་ཨ་ནི་ཡང་ཏོག་ཙམ་ཅིག་ནོར་འགྲོ་ཡག་ཉེན་ཁ་ཡོད་རེད་བསམ་གྱི་འདུག་དེ་བྱས། བྱས་ཙང་དེ་བྱེད་དུས་ཙམ་པ་ད་ལྟ་ན་ང་ཚོས་དེ་ཞུ་བསྡད་ཡག་གི་རེད་པ། དབྱངས་གསལ་ངོས་བཟུང་བ་ཟེར་མཁན་དེ་གི་དངོས་དང་མཐའ་དཔྱད་པ་གཉིས་བྱས། དངོས་དེ་ལ་ཡང་ཡི་གེ་ཨཱ་ལི་ཀཱ་ལི་ཉིད། ཨཱ་ལི་གསལ་བྱེད་ཨེ་སོགས་བཞི། ཀཱ་ལི་30ཐམ་པའོ་ཟེར། ད་30པ་འདི་ནས་མར་འགོ་བཙུགས་དགོས་རེད་པ། 30པ་འདི་ནས་མར་འགོ་བཙུགས་ནས་གི་མཐའ་མཐའ་མ་གི་སླེབས་དུས་ཙམ་པ་ཅིག་ཤོས་དེ་ལས་ལྡོག་པའོ་ཟེར་མཁན་ཅིག་སླེབས་ཀྱི་རེད། བྱས་ཙང་ཁ་སང་ང་ཚོས་30པ་ཟེར་མཁན་འདིའི་སྐོར་ལ་ཡང་སྐད་ཆ་བཤད་དུས་ཙམ་པ། ཨ་ནི་མཆོད་བརྗོད་ཤོ་ལོ་ཀ་གཉིས་དང་རྩོམ་པ་དམ་བཅའི་ཤོ་ལོ་ཀ་གཅིག་པོ་དེ་30པ་ཁོ་ནའི་མ་རེད། སྒྲ་ཡི་བསྟན་བཅོས་གང་ག་ལ་ཐུན་མོང་བ་རེད། 30པ་འདི་ཨ་ནི་ག་ནས་རེད་ཟེར་དུས་ཙམ་པ་ཡི་གེ་ཨཱ་ལི་ཀཱ་ལི་ཉིད་ཟེར་མཁན་དེ་ནས་མར་རེད། དེ་ནས་མར་བྱེད་དུས་ཙམ་པ་འོ་དེ་ནི། བརྗོད་བྱ་རྗེས་འཇུག་10ཡི་སྦྱོར་བ་ཕྲད་རྣམ་དབྱེ་དང་བཅས་པ་རྗོད་བྱེད་ཤོ་